མི་འདུག་ཇ་ཁང་ནང་དུ་ཕི་རྒན་ལས་མི་རིས་མ་སོང་། མཁྱེན་ལྡན་དབང་མི་རྣམས་ཚོ་འདི་ན་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མི་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་རྗེས་ལ་ནི་མཛད་རྗེས་གང་འདྲ་ལ་ཡོད་མིན། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མིན། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ཡིན་ལ་ཅི་ཡིན་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་ག་ཕེབས་ཤོག་ཡ་ག་ཚོད་རེད། ཨ་ལེ། ཆུ་ཚོད་ཕྱེད་ཀ་རེད་པ། ཨོ་སྒོར་མོ་8་རེད་ཤག་ཨོ་སེ། ཨོ་ཏག་ཏག་རེད་ཟེར། ཕེབས་ཨོ། རེད་ཟེར། ཇུས་འགོད་ཕེབས་ཤག་ཨ། རེད་ཟེར། བུ་མོ། ཇ་གཉིས་ཐམ་ཅིག་ཁྱེར་ཤོག་ལགས་སེ། གསོལ་ཇ་ལགས་སེ། ལགས་སེ་ལགས། མ་ཚད་བུ་མོ། དེ་ཤོག་ད། མ་ཐུག་ད་མ་ཐུག་ད། ལགས་སེ་ལགས། བུ་གང་ཞིག་ཀྱང་། མོ། ཨོ། ང་མི་ངན་པ་འདྲ་འདྲ་པོ་འདུག་གས། ང་དེའི་མིག་ལྟ་ངེས། ཨ་ལེ། ཚུར་ཚུར་ད། ལགས་སེ་ལགས། དཔེར་དཔེར་དཔེར་དཔེར། གང་འདུག་ད། བུ་མོ། ཨོ། ཚུར་ད། ཡང་ན་ཕྱི་ལོགས་འགྲོ་དུས་དང་བ། འདི་སྐེ་ལ་བཏགས་བྱས་མ་འགྲོ་ལ། གང་ཡིན་ན། རང་གི་སྐེའི་སྒང་ལ་ཁྲི་100་ལ་རེ་བ་ཅ་ལག་འདུག་ག་ཁྲི་100་ཨོ། འདི་ལ་ཁྱད་མཚར། ཨོ། ཅ་ལག་འདི་རྙིང་རྙིང་པོ་རེད་ད། ཨོ། ཝ། མ་གཞི་ནས་རྒན་ལགས་རང་གང་བྱེད་མཁན་ཡིན་པ། ཨ་ཙི་བུ་མོ། ང་འོ་ན། ཅ་ལག་རྙིང་པ་དེ་ཚོ་ཡང་བརྟག་དཔྱད་ཞིབ་འཇུག་བྱེད་མཁན་ཅིག་ཨོ། བྱས་ན། མི་དངོས་འབྲེལ་པ། དངོས་གནས་རེད་ད། ཅ་ལག་རྙིང་པ་དེ་འདྲ་དེང་སང་མཐོང་ཡག་ཁོ་རང་ཡོད་མ་རེད། མ་ལབ་བྱེད་ལ། ལགས་སེ་ལགས་སེ། ཨོ་ཙི་ནང་ལོགས་ཡར་བླུགས། འོང་པས་འོང་པས། སེ་སེ་སེ་སེ། ཨོ་ཡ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 ོ། ཨོ་ཡ་ཆུ། ལགས་སེ། བུ་མོ། ལགས། རང་གིས་ང་ཉི་མ་ཁ་ཤས་ཤིག་སྒུག་ཨ། ངས་ཉི་མ་ཁ་ཤས་ཤིག་ནས་རང་གི་དེ་ཡི་ཉོ་མཁན་ཅིག་ཁྲིད་ཡོང་གོ། ལགས། ཨོ། ཨ་བ། བྱས་ན་ཐུགས་རྗེ་གནང་ལགས། ཨ་གལ་མ་རེད། ཐུགས་རྗེ་གལ་ཆེ། ཨ་ལ་ལ། ཡོ་ཡོ་ཡོ། བྱས་ན་ད། ཨོ་ཐུགས་རྗེ་ཆེ། འགྲོ་གི་ད་ལགས། ཡོ་ཡོ་ཡོ། ཨ་ཙི་ག་ལེ་ད། བུ་ཁྲིད། ཨོ། ཚག་ཚག་ཡང་ཉེ་ག་ཅེས་སོ། བུ། ཨ་ལ་ད་སྤྲོད། ཨོ། ཨ་ལ་ནུར་ཤོག་ཅིག་ནུར་ཤོག་ཅིག་ཡོ་ཡོ། ག་ཅེས་སོ། ལྟོས་ད། ད་དེང་སང་ང་དངུལ་ཡོད་མཁན་མི་ཁོ་འདྲ་བས་ད། རེད་རེད། ཁ་པར་ནི་ད། ངའི་གནས་བབ་ཁོ་ཏག་ཏག་རང་བསྡད་ཀྱི་མི་འདུག་ལ། ད་སང་ཉིན་ཞོགས་པའི་སྔ་པོ་ནས་ཕྱིན་ནས་ཁོ་ཕར་ལ་མཇལ་ཤེས་ཀྱི། ཏག་ཏག་རེད་ནི། ཨ་ཅག་རང་གིས་ང་ལ་རོགས་པ་བྱེད་ཅིག་ཨ། འོ་ད་སང་ཉིན་ང་དུས་ཚོད་ཞིག་ད་མེད་ད། ཨོ། ཨོ། ཕ་ང་ལ་ཕ་ང་ལ། ག་ཅེས་སོ། དང་པོ་བྱས་ན་ད་ཨ་ཅག་ང་གཉིས་གཉིས་ཀ་ལ་དེང་སང་སྐད་གྲགས་ཚ་ཤོས་ཀྱི་ཁ་པར་ཁོ་བྱེད་དགོས་བསམ་བྱུང་ད། ཨ་ཙི། བུ་ཁྲིད། ཨོ། ཨ་ཅག་ ཉོས་དགོས་ཟེར། ཨོ། ཨ་ཙི། ཨ་ཅག་སང་ཉིན་དུས་ཚོད་ཡོད། ཨོ། ཨོ། དེ་ད། ཉེ་ཆར་ཨ་ཅག་གི་ཁ་པར་ག་རེ་བྱས་ན་ད་ལྟ་ཡག་པོ་ཅིག་མི་འདུག་མ་གཞི་སྐུ་ཉིད་ཁ་སང་དེ། གཞན་ན་ཁོར་བརྡབས་སོང་ཨ། ཏག་ཏག་ང་རང་ལ་ཅིག་བརྗེ་དགོས་བསམ་བྱུང་། ཨེ་བས། བྱས་ན་ང་ཡང་ཉོས་དགོས་ན། ཡོ་ཡོ། ངའི་གྲོགས་མོ་ཡག་པོ་རང་རེད་ཤག་འདི་ད་བུ་ཁྲིད། བྱས་ན་ང་རང་གཉིས་སང་ཉིན་ལག་ཐོགས་ཁ་པར་ཞིག་ཉོས། དེ་ནས་མར་ཕྱིན། ཀྲེ་པི་ཅིག་ཉོས། དེ་ནས་ཞོགས་པ་རང་འགྲོ་ཟེར། བུ་ཁྲིད། ཡ། གང་ཞིག་ཀྱང་། ཨ་ཅོ་ག་རང་ཁུ་ཞིག་ཡག་པོ་ཙམ་ཉོས་ཤིག་ཅི་ད་བུ་ཁྲིད། ཨ་ཅོ་རོགས་པ་ཅི་ད་འོ། གང་བྱའོ། ཅི་ད། ཨ་ཅོ་འདུག་བསྡད་དུས་ད་དུས་ཚོད་འཕྲོ་བརླག་གཏོང་ཡག་བཟོ་ཅིག་ཡིན། ད་ལྟོ་གོས་འཚོལ་ཡག་གི་ཅ་ལག་ཅིག་ཉོ་རན་ད་ཆོད་ཤག་ཡ། ང་རོགས་པ་ཅི་ད། གང་ཉོ་རྒྱ། ཐེར་ཀ་ཆུང་ཆུང་ཅིག་ཉོ་ཡིན་ཨ་ཅོ། ཐེར་ཀ་ཆུང་ཆུང་། ཨོ། ཐེར་ཀ་ཆུང་ཆུང་ཅིག་ལ་200 300ཅིག་བས་འོ། བའོ། མི་ད་ཉོས་འོ་ན། ཨ་ཙི། བུ་ཁྲིད། ད་ལྟོས་ཨ། ད་ཨ་ཅོ་ནམ་རྒྱུན་པ་ཁྲོམ་ག་མ་ཡ་ཆི་མ་ཆེན་ཅི་དུས་མགྱོགས་ཚད་དེ་ནི་ཅི་མེན། གྱོང་བས་ད་ཨ་ཅོ་མགོ་ག་རག་གི། བྱས་ཙང་ཨ་ཅོ། ཏེན་ཏོང་སྦག་སྦག་ཞིག་ཉོ་མེད་འགྲོ། ཏེན་ཏོང་སྦག་སྦག་ཨོ། ཏེན་ཏོང་སྦག་སྦག་ཅིག་ལ་ཡ། སྟོང་ཕྲག་ཁ་ཤས་ཅིག་ཆད་མ་ཡོང་། སྟོང་ཕྲག་2། ད་ནི་ད་ཡང་གནད་འགག་ཟེར་གལ་མི་ནོ། ཨ་ཙི། ཡ་བུ་ཁྲིད། ད་ལྟོས་ཨ། ད་ཏེན་ཏོང་སྦག་སྦག་ཉོས་མི་རེད་པ། ང་ཡེ་ཡ་འདུག་ཡ་མ་ཕྱིན། ད་མི་གཞོན་མི་ཞིག་ཅ་ལག་ཤུགས་ཆེན་པོ་འདྲ་ཡོད། ད་ཁྱེད་ཐོ་ཡས་མི་འདུག་བྱས་ཙང་ཨ་ཅོ། ཨ་ཅོ་སེ་ལིང་སྦག་སྦག་ཅིག་ཉོ་གི་ཡིན། སྦག་སྦག་འཁོར་གསུམ་བཅས་ཀྱི། ཨ་ཅོ། ད་ཨ་ཅོ་རང་གནམ་གྲུ་ཉོས་ན་འགྲིག་གི་ཡོད་ན། ཨ་སི་ཀི་པ་མིན་རེད། ཉེ་ང་ནི་ནི་མགོ་ན་ཆེ་བསྡད་ཡོད། ཁོ་ཁྱི་ད། སུན་པོ་མ་བཟོ་ད་ངོ་། ད་དེ་ནས་དཔོན་ཉག་བར་དེ་ཧྲིད་ལས་བསྡད་དགོས། བྱས་ནས་ཇི་ལྟར་དེ་འགྲིག་སོང་། པེ་ཤག་ཡོད་པའི་གཞུག་གུ་དཔོན་པོ་པ་གོ་བ་བྱེད་ནས་ལས་ཧ་གོ་སོང་། བུ་ཁྲིད། ཨ་ཅོ་སྐྱེར་དེ་ཡིན་ཅི་མིན་ཅི་སེམས་ཤོར་ལེ། ཨ་ཅོ་ནི་ནི་ནི་འདྲེ་སུན་པ་ལ་ཧ་འོ་འོ། རྒྱུ་དེ་ཡང་། འོ་ཡ་ཨ་ཅོ་ག་རང་ཀུ་ཤུ་ཁྲུ་ག་ཅིག་བ། ད་བུ་ཁྲིད་སེམས་ཤོར་ལེ། ད་ད་གི་སེམས་ལ་བཞག་གོ། དེ་མི་འདུག་བས། ཕྱི་རྒྱལ་ཚོང་ཁང་ནས་ཉོ་ཉོ་ཡིན། ངས་ཁོ་ཚོ་འདི་ག་ཆ་ཚང་ཕྱི་རྒྱལ་ཡིན། རེད་བ་རེད། ལ་བ་ཅི། ཅེས་སོགས། བུ་ཁྲིད། རེད་ད་ལས་ཅེས་ཟེར་ན། རང་ཅག་ཨ་མ་སླེབས་ནས་བྱས། ངས་རང་ལ་ཡག་པོ་བྱ་ཆོག་ང་ལ་མི་བཤད་དགོས་མེད་པས། ང་ད་ཨ་ཅོ་རང་ང་རའི་ཨ་ཅོ་གྲུང་གྲུང་ཁོ་ར་བརྩི་གི་ཡོད་ད། གྲུང་གྲུང་ཁོ་ར་བརྩི་གི་ཡོད་པས། ད་བྱས་ན་ང་ཡང་རེ་བ་ཆུང་ཆུང་ཞིག་ཞུ་ཡ་ཡོད་ད། ང་གང་ཡོད་ད། རང་གིས་ཤེས་གསལ་རེད། ང་ནང་བསྡད་དུས་ཕྲུ་གུ་རེད་པ། ཨ་ནི་ཅིག་ནང་ལ་ཡང་སྟོང་ལང་ལང་ར་ཅིག་ཅིག་མ་ཚང་བའི་བཟོ་ཅིག་འདུག་པ། ཨ་ཅོ་རང་གི་ཟེར་ན། ང་ཨ་ཅོ་རང་ཉལ་ཁང་ནང་ཧ་ཤོག་ཟེར་ཡོད་ད། མ་རེད། ཨ་ཅོ་ནི་འདྲ་ཡོང་གི་མེད་པ་དོ། འདྲ་ཟེར་མེད། ཨོ། ངས་ཟེར་ན་ཨ། ངས་ཧ་གོ་སོང་ན། ཨོ། ཀླད་པ་གོ་སུ་ལ་ཡོད་ད། ཨ་ཅོ་རང་གི་ཟེར་ན། ཨོ། ཨ་ཅག་ནད་གྲོལ་ཕར་བཏང་ཤོག་ཟེར་ཡོད་ད། ཨ་ཙི་རང་བསམ་བློ་ཧ་གོ། ད་དེ་ཞིག་དང་དེ་ཞིག་དང་། ངས་ཟེར་ན། ཨ་ཙི་ད་ངས་ཁ་ཐུག་ལབ། ང་བརྙན་འཕྲིན་རྒྱག་དགོས་བསམ་བྱུང་བ། བརྙན་འཕྲིན་ཨོ། ཨ་ནི། ང་རང་གི་རོགས་པ་ཏོག་ཙམ་བྱས་ཡོང་གི་རེད་པས། ང་ལ་བརྙན་འཕྲིན་ཉོས་ད་སོང་། ད་བརྙན་འཕྲིན་ཁོ་ལ་ག་ཚོད་ཙམ་བྱེད་འགྲོ་ཡོད་འདྲ། ཇ་ག་དེ་འདྲ་ལ་ཡ། ཁྲི་1་ཙམ་ཞིག་ཕེབས་རེད། ཇ་སྐྱོག་ཙམ་དེ་འདྲ་ལ་ཡ་5000 6000་ཙམ་རེད། ད་ནི་ལ་གནད་འགག་གང་མིན་ནོ། ད་ཉོས་ན་ད་ཡག་གོ་ཉོ་དགོས་རེད་ད། ཡག་གོ་ཉོ་དགོས། ངས་དེ་འདྲ་སེམས་པའི་ནང་དེ་ཨ། ངས་རང་ཕོག་དེ་འགྲོ་ག་ཅིག་ཨོ། བུ་ཁྲིད། ལ། ད་སྐད་ཡིག་དེ་ག་སྡུག་ཚོགས་རྒྱབ་ཉན་མིན་པས། ལ་ཨ་ལ། བུ་ཁྲིད། ལ། ད་ག་རེ་རྩིས་རྒྱག་གི་ཡོད་ཨ། ཨ་ཙི། ཨ་ཅག་གཉིས་གཉིས་ལ། ད་གུག་སུ་བྱས་ནས་འདང་ས་མིན་པས་འོ་ན། ག་རེ་འདང་ས་མིན་པས། པེ་ཤ་འོ་ན། འོ་ཚ་བུ་ཁྲིད། རང་དངུལ་གཏོང་ན་དེ་གས་ཡོད་རོགས་ནི་ག་རེ་འདང་པ་མི་འདུག་ཟེར། ཨ་ལ་ཉོན་ཅིག་ཨ་ཅག་ཡོད་པ། ད་དེང་སང་ང་ཡང་ཁྲི་བརྒྱ་བཙོན་སྐྱོབ་མི་ཁོ་འདྲ་བས་ད། རེད་ད། ད་ཁྲི་བརྒྱ་བཙོན་སྐྱོབ་མི་ཁོ་འདྲ་གི་ནང་ལ་བས་མ་ཐོག་ན་གང་བྱེད་འོ་བ་བས་ད། རེད་རེད་དེ་རེད། ད་ཨ་ལོ། ནང་གི་ཁང་པ་རྙིང་པ་ཁོ་གི་ཤིང་ནི་གསར་པ་ཞིག་རྒྱབ་དགོས་པ། ཁོ་ལ་སྡུག་ཤུལ་ལས་ཁྲི་50་ཙམ་ཅིག་འགྲོ་རྒྱས་བས་ད། འོ་འདྲ་པོ་རེད། 50་བྱས། ཁོ་ནས་ཡང་ཁང་པ་གསར་པ་དེའི་ནང་ལོ་མཛེས་བཟོ་བྱས་པས་ད། མཛེས་བཟོ། མཛེས་བཟོ་ཁོ་ལ་གུག་སུ་བྱས་ནས་ཁྲི་20་ཙམ་ཅིག་ད་ཕྱིན་མ་ཡོང་། འོ་འདྲ་པོ་རེད། ཁོ་ནས་འོ་བས། ཨ་ཅོ་ལྟོ་གོས་ཀྱི་སྦག་སྦག་ཁོ་ཅིག་ཉོ་དགོས་པས། ཁོ་ནས་འོ། ཨ་ཅོ་མ་བྱན་གྱི་བརྙན་འཕྲིན་བྱས། དེ་ནས་འོ་རང་ཨ་ཅོ་ཟླ་སྒྲོན་གྱི་ཁ་པར་འདི་བྱས། ད་གུག་སུ་བྱས་ནས་འདང་ས་མིན་པས་འོ་ན། མི་ཚེ་བུ་ཁྲིད། རང་གྱོང་པོ་བྱུང་ང་། ལ། ཁ་ས་ཁ་ལ་ཡ་ཁྱེད་རྡོ་ར་ཞིག་ལེན་ཚར་འདུག་མི་ད། ད་བྱས་ན་ཨ། རང་ང་ག་རེ་ཉོ་རྩིས་ཡོད། ཨ་ལ་འོ་པས། ཨ་ཅག་རང་ལ་གང་དགོས། ང་ཨེ། འོ། འདི་དགོས། འོ། ནི་ཡོང་གི་མེད་པས་དོ། ནི་ཡོང་གི་མེད་པས་དོ་མི། བུ་ཁྲིད། ད་རང་ལ་ཆོབ་དགོས། ང་ག་གེ་མོ་གོ། ཨ་ཅག་གཉིས་གཉིས་ལ་ནི་དྲན་པོ་དྲན་རོགས་ན། ང་ལོག་ཡོང་། ལོག་ཡོང་པས། ང་གྲོགས་རྒྱབ་ཅིག་གཏོང་གི། ཨ། ཡོ་ཡོ་ཡོ། ཡང་ཡང་ཡག་པོ་ཅིག་ལས་ཆོག་ནི་ན་སྡོད་ཅིག་འོ་སྡོད་ཅིག་དེ་ཤི་ད། ཡོད་པ། ད་དེང་སང་ཡང་ཨ་ཅག་དངུལ་ཡོད་པའི་མི་བས་དོ། རང་ལ་གང་དགོས་ནས་ཤོད་ཅིག་ཨ་ཅག་ལས་ཉོས་དགོས་ན། ཞབས་ཕྱོགས་ཀྱི་ན། འོ། ཨ་ཅག་རང་ག་དུས་དངུལ་ཡོད་རྒྱུ་མི་ཆགས་རེད་ན། ད་མི་དེ་བཤད་དགོས་མིན་པས་ཨ་ན། གལ་སྲིད་ཨ་ཅག་ནང་ལ་དངུལ་ད་རུང་ཡོད་ན། ང་སློབ་གྲྭ་ཆེན་པོ་ཞིག་ཉོ་བས། ཨ་ང་ད་ལྟ་ནང་ད་སྡུག་བསྔལ་འདྲ་མྱངས་མ་རུང་། པས་ཉ་ལ་ཉ་ལ། ཨོ། བྱས་ན་སློབ་གྲྭ་ཆེན་པོ་ཟེར་མཁན་ཁོ་ལ་དངུལ་ག་ཚོད་ཙམ་སྤྲད་དགོས་པ། སློབ་གྲྭ་ཆེན་པོ་ཉོས་ན། ཨོ། ད་ཐེབས་ཆག་འདྲ་ཡིན་ན་ད་ཁྲི་400་500་ཙམ་མ་གཏོགས་འགྲོ་གི་མ་རེད། ཡིན་ནའི་ལས་སློབ་གྲྭ་ཡང་རྩེ་གྲ་འདྲ་ཉོས་པ་ཆ་བཞག་ན་མེད་པས། ཨོ། ཡང་དུང་ཕྱུར་ཙམ་ཞིག་འགྲོ་གི་རེད་ད། ཨ་མོ་ཝེ་ལེ། ནི་འདྲ་བྱེད་ང་ལ། ནི་ད་ཡ་ཨ་ཅག་གི་བྱེད་ས་མེད་པ། གཞན་པའི་ངོ་འདྲ་བྱེད་ཅིག་ཨ་མས། རྒྱགས་པ་ཅིག་ཉོས། རང་སློབ་གྲྭ་ཆེན་པོ་ཅིག་ཉོས་པ་ཨ། ཆོག་གི་མ་བྱེད་ཨ་ཅག་ཡ། ས་འགྲོ་འགྲོ། འདི་ལས་ཁ་ས་འགྲོ་རང་ཆོག་མེད་འོང་དེ། ད་ཨ་ལ་ང་རའི་རྩིས་དེ་ཅིག་བརྒྱབ་ན་མ་ཤེས། ཁྱོད་ཡག་པོ་ཞིག་ད་ཁོ་ནི། ཁྱིམ་དུ་དགོས། ཁྱིམ་དུ་དགོས་ཨ། ཡོང་གི་འདུག་ཨ་ཅག་དཔེ་སྲིད་དོ། དྲན་ཐབས་སུ། འོ་མ་ཀྲུའུ་རིན་ལགས། གང་བྱས་སོང་ད། ཨོ། འགོ་ཁྲིད། ལགས། ལྟོས་དང་། གསར་འགྱུར་དེའི་སྒང་ལ་ཡ། ཁྲི་བརྒྱའི་བདག་པོ་དངུལ་གྱི་ཆེད་དུ་སྲོག་ཤོར་ཟེར་བྲིས་ཤག་ཨོ། ལྟོས་དང་། རྐུན་མ་གཉིས་ཀས་ཁྲི་བརྒྱའི་བདག་པོའི་ནང་ལ་འཛུལ། མཐའ་མ་དེ་དངུལ་རྐུ་མ་ཐུབ་ཙང་གྲི་བརྒྱབ་བྱས་སྦྱིན་བདག་དེ་བསད་ཤག་ཨ་ཕ་ཨ་ཕ། ཁྲི་བརྒྱའི་བདག་པོ་དེ་རང་ནང་བཞིན་གྱི་བུ་མོ་ལོ་ཆུང་ཆུང་ཞིག་འདུག་ག་ཨ་ཕ། ནི་འདྲ་སེམས་ནག་མདོག་ཁ་ལ་འོ་ན། རང་སེམས་བཟང་མདོག་ལ། དེང་སང་རྐུན་མ་ལང་ཤོར་དེ་ཚོས་དངུལ་མཐོང་ན་སྙིང་རྗེ་དང་སུས་ཟེར་ཉན་ཡོང་། ད་བས་ཨ། ཁྲིད། རང་ག་རེ་བྱས་སོང་། ཨོ། ག་བྱས་མ་སོང་། ག་བྱས་མ་སོང་། ད་ནི་ང་ལས་ཀ་བྱེད་ལ་འགྲོ་རྒྱུ་འདུག་ཨ་ལ་འོ་བས། ཞུ་ཅི། ག་ཚོད་སོང་བུ་ཁྲིད། ག་ཚོད་སོང་། ད་ཐང་གའི་ཀྲུའུ་རིན་ལགས་ཀྱི་ཤིང་ཡོང་ནས་འདུག་གོ་དྲང་བ། ཨ་ནི་ད་ཅི་བྱེད་ཆོག་ཁོ་རང་ལྐོག་པ་མི་འདུག་ན། ད་ཡིན་ན་དངུལ་ཡོད་ཡ་དེ་ལས་གནས་ཚུལ་ག་ཅི་མར་ཤག་ཨ་ལ་ཨ་ཅག་མ་ཉོ་ཅིག་ཨ་ཙི་ད་ག་ཚོད་སོང་། ཡོད་པ། ཧོ། ད་ཅི་གཟིགས་གོ་མོ་གོ། ཨ་ཅག་བར་དེ་གོ། ཨ། གཟིགས་ང་དེ་གོ་ཟེ། ཁྲི་100་ཐམ་པའི་ཅ་ལག་ང་དེ་གོ་ཟེ། སྣང་བ་མི་འགྲོ་བའི་སྐད་ཆ་རང་རེད་ད་བུ་ཅི། ཨོ་བས། ཨ་ཅག་རང་བལྟས་ན། ཉེན་ཁ་ཁོ་ཨ་ཅག་རང་ལ་ཡོང་གི་མིན་པ། བྱས་ན། ཨོ་བས། ཨ་ཅག་མ་བྱས་པ་བལྟས་ཤག་དེ། ཨ་ཅག་མ་བྱས་ལ་ཡང་ཉེན་ཁ་ཡོད་མ་རེད་པས། ཨ་ཙི་བུ་མོ་དེ་ནི། ཨ་བས་འོ་ན། ད་ལྐོག་ཟ་བྱས་འོ་བ་དེ་ནི། ད་འདུག་བྱེད། ད་རང་གི་གྲལ་བསྡད་ཤོག་ངོ་། ཨོ་བས། ད་གི་གྲལ་བསྡད་ཀྱི། ཨ་ཕ། ང་ལ་དྲ་མོ་ལ། ཨོ་བས། ཨ་ཅག་ཨ་ཅག་ཨ་ད་ཡོད་པ། ཕྱི་ལ་ཡོད་ཀྱི། རེད། ཕྱི་ལ་ཡོང་ཤོག་ད་ཉོ་ཨ་ངོ་། ཨ་ཅག་ལོ། ག་ཚོད་རེད་དོ་ལ། ཨ་ཙི་12་རེད་ཤག་ལགས་སེ། དངུལ་སྤྲད་ཚར་ད་ལ། ལགས་སེ། ཨ་ཅག་འདི་མི་ཞིག་བསྟན་ན་ད་ལ། འདི་ལ། ཨོ། ཨ་ཙི་རྒན་ལགས། འདི་བཙོང་ཡ་མ་རེད། མ་རེད་མ་རེད། ང་ལྟ་ཙམ་བྱེད་མཁན་ཡིན། ཨ་ལེ། ཧོ། ལགས་སོ། གཟིགས་གནང་ད། ལགས་སེ། ལྟོ་རྒན་ལགས། ཨ་ཅག་དེ་གཟིགས་ད། ཧོ། ཅ་ལག་རྙིང་པ་རེད་འདུག་བ། ལགས། ཨོ། དེ། རྙིང་པ་ལགས། རྙིང་པ་རྙིང་པ་རེད་ཨ་ཅག་ཨ་ཙི། རྒན་ལགས་ཀྱིས་རང་། 100་ལྷག་ཙམ་ནས་ཡར་ད། ལགས། ཨོ། རྒན་ལགས་ཁྱེད་རང་ནོར་མེད་འགྲོ། ཨ་ཙི་དངོས་གནས་ཨ་ཅག་ཁྱེད་རང་དེ་གཟིགས་ད། དེ་ས་དེ། དེ་ས་དེ་གཟིགས་ན་དེ། ཨོ་དེ་ས་དེ་དེ། དེ་ཤག་ཅ་ལག་གསར་པ་དེ་ཚོ་དེ་འདྲ་ཡོད་མ་རེད། ཨོ་ཙི་ཨ་ཅག་བདག་པོ་ཡག་པོ་སྐྱོན་ལ་བརླག་ཡོང་ང་ལ། ཉི་མ་ཁ་ཤས་ཅིག་ནས་ངས་འོ་ན་འདི་ཉོ་མཁན་ཅིག་ཁྲིད་ཡོང་། བདག་པོ་ཡག་པོ་སྐྱོན་ལ། ཤོག་ལགས་སེ། ཁྲི་100། ཨ་ཅག་ཉོ་ཉེ། ཅོག་གི་ཨ་ཅག་རང་ཅ་ལག་དེ་རྩ་ཆེན་པོ་རྒྱབ་ཤི་རེད་ཟེར་རེད། ཁྱེད་རང་གི་ཅེར་ཟེར་གོ་ཅོ། ཅོག་ལེབ་ཐ་ན་ཞེ་དྲག་ཡོད་མ་རེད། ཅོག་ད་ང་སྒོར་གཅིག་རེད། ཅོག་སྙེ་མ་མེད་པས་ཅ་ལག་རྩ་ཆེན་པོ་ཞིག་བརླག་བྱས་ཨ་ནི་སེམས་ནད་བབས་མྱོང་རེད། མི་མཐོང་ཚད་ལོག་འདི་བཤད་དེ་རེད། ཨ་ཅག་རང་ཡིད་ཞེ་དྲག་མ་ཆེས་ལ་མགོ་སྐོར་ཐེབས་ཡོང་བ། ཨོ་ང་བོད་ཐུག་ཅིག་ཡིད་ཞེ་དྲག་མ་ཆེས་ལ་ཨོ། ཨ་ཙི་པེ། ད་ཅི། འདི་ཤི་ད་ཤི་ད། ཙི་མ་ཆེས་ལ་མ་ཆེས་ལ། ཙི་ད་ཙི། ག་རེ་ཨ་ཅག་དེ། ཁ་སང་བུ་ཁྲིད་ཀྱིས། ཟེ། ད་ནི་རྒན་ལགས་ཅིག་མིན་པས། ཨོ་ཨོ། རིག་དངོས་ག་ས་ཅིག་བྱེད་མཁན་རེད་ཟེར། ཨོ་ཨོ། ཀླད་པ་ཐང་ཐང་ཡོད་མ་རེད་ས། མི་མཐོང་ཚད་ལོག་ལ་འདྲ་ཟིག་རེད་ས་དེ། ངས་དེ་སྒོར་མོ་50་ལས་སྤྲད་མེད། རྒན་ལགས་ཀྱིས་ད་ལྟ་ར། ཁྲི་100་ཐམ་པ་རེད་ས། ཡིན་གྱི་མ་རེད་ཨ་ཅག་ཡ། ཁྱེད་རང་གཉིས་སྐྱག་རྫུན་བཤད་བྱས་ག་ཆོག་རེད། ཧེ་ད་ག་ཡིན་ཏེ། འུ་ཙི། ཁྲི་100། དེ་འདྲ་ནི། གནའ་ཉམས་ལྡན་པའི་ལྷ་སའི་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ་ཕེབས། ལུས་སེམས་བདེ་ལ་བབས།